བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ང་གངས་ལྗོངས་ཆོས་ལྡན་གླིང་དང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ཞུ་གི་ཡོད། ཨ་ནི་ད་རིང་ངས་ཨ་ནི་ཊོ་རོན་ཊོ་ས་གནས་མི་མང་ཚོ་ལ་ཡང་ཨ་ནི་གསལ་བསྒྲགས་ཞུ་ཡ་ཅིག་ཡོད། ཨ་ནི་གསལ་བསྒྲགས་འདི་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ང་ཚོའི་ཚོགས་པའི་འཛིན་སྐྱོང་འདི་རྩིས་སྤྲོད་རྩིས་ལེན་འདི་བྱས་བྱས། ཨ་ནི་ཕྱི་ཟླ་8པའི་ཚེས་24ལ་རྩིས་ལེན་བྱས། ཨ་ནི་ཉི་མ་100ཚང་བ་དང་ཨ་ནི་མི་མང་ལ་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་སྙན་སྒྲོན་ཞུ་ཡ་ཅིག་ང་ཚོའི་ཚོགས་གཙོ་རྒྱུན་ལས་མོས་མཐུན་སྒོ་ནས་ཐག་ཆོད་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ཁ་སང་ཕྱི་ཟླ་11ཚེས་24ཉི་མ་དེ་ང་ཚོས་སྙན་སྒྲོན་ཞུ་ཡ་ཡིན་པ་དེ་ཡིན་ནའི་ཆོས་ཕྱོགས་ཀྱི་ཨ་ནི་ལས་གཞི་དང་མཛད་སྒོ་ཅིག་ཡོད་དུས་ཙམ་པ་ཨ་ནི་དེ་འདྲས་བྱུང་མ་སོང་། ཨ་ནི་ད་རིང་ད་ངས་ཀྱི་འདིའི་སྐོར་ལ་ཨ་ནི་རོབ་ཙམ་ཅིག་ཞུས་ན་བསམ་སོང་། ཨ་ནི་དང་པོ་དེ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་དང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་འཛིན་སྐྱོང་གི་གནས་སྟངས་དེ་ཨ་ནི་སྡེ་ཚན་བཞི་ལ་ལས་བགོས་བྱས་བཞག་ཡོད་རེད། ཨ་ནི་སྡེ་ཚན་དང་པོ་དེ་ལས་གཞི་སྡེ་ཚན། ཨ་ནི་དེའི་ཚོགས་གཞོན་ཚེ་དོན་གྲུབ་ལགས་རེད། ཨ་ནི་དཔལ་འབྱོར་སྡེ་ཚན་གྱི་ཚོགས་གཞོན་བསྟན་འཛིན་ཚེ་ལྷ་ལགས་ཡིན། ཨ་ནི་ཚོགས་པའི་བྱེད་སྒོ་དང་འབྲེལ་མཐུད་ཀྱི་སྡེ་ཚན་དེ་ཨ་ནི་ཚོགས་གཞོན་ངག་དབང་བློ་བཟང་ལགས་བྱས། ཨ་ནི་སྤྱི་ཚོགས་ཞབས་ཞུའི་སྡེ་ཚན་གྱི་ཨ་ནི་ཚོགས་གཞོན་པད་མ་ཚེ་ལྷ་ལགས་རེད། ཨ་ནི་ཁོ་རང་ཚོ་བཞི་གིས་ཨ་ནི་ཚོགས་པའི་འཛིན་སྐྱོང་གི་གནས་སྟངས་དང་ཨ་ནི་ད་ལྟ་བར་དུ་ལས་གཞི་དང་དེ་འདྲའི་སྐོར་ལ་ཨ་ནི་རྣམ་པ་ཚོ་ལ་ཡང་ཨ་ནི་གནངས་ཉིན་གཟའ་པ་སངས་ཕྱི་ཟླ་12ཚེས་12ཉིན་མོ་དེ་ལ་ཨ་སྙན་སྒྲོན་ཞུ་ཡ་རེད། ཨ་འདི་ཚོགས་པའི་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡང་ཨ་ནི་སྤྱན་འབུལ་ཞུ་ཆོག་ཅེས་བྱས། ཨ་གཉིས་པ་དེ་ཨ་ད་རིང་ཕྱི་ཟླ་12ཚེས་13ཉིན་པ་དེ་ཨ་ང་ཚོའི་ཨ་ནི་ས་གནས་ཀྱི་ནོ་བེལ་གཟེངས་རྟགས་ཀྱི་མཛད་སྒོ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་རྣམ་པ་ཚོ་དེ་ཕེབས་རོགས་གནང་བྱས་བྱས་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་ལྟ་ཚོགས་གཞོན་བཞི་གིས་སོ་སོའི་སྡེ་ཚན་གྱི་ཐོག་ལ་ཨ་ནི་སྙན་སྒྲོན་ཞུ་གི་རེད། ཡིན་པ་ཡིན་ནའི་ཨ་ནི་ང་རང་གི་ཐོག་ནས་ཡང་ཨ་ནི་ཚོགས་པའི་སྤྱི་ཡོངས་ཀྱི་གནས་སྟངས་དང་གནས་ཚུལ་དང་ཨ་ནི་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཞིག་ཞུ་ཡ་ཡོད། ཨ་ནི་དེ་ཨ་ནི་ང་དེ་ཏ་རིག་15ཙམ་ལ་ཨ་ནི་མ་ ང་ཚོའི་གི་ཨ་ནི་དྲ་རྒྱ་ཐོག་ནས་ཨ་ནི་མི་མང་ཚོ་ལ་སྤྱན་འབུལ་ཞུ་ཆོག་ཅེས། དེ་འདྲའི་ཅིག་ཨ་ནི་ད་རིང་གསལ་བསྒྲགས་དེ་འདི་རང་ཡིན། ཨ་ནི་ཡིན་པ་ཡིན་ནའི་རྣམ་པ་ཚོ་གི་ད་ལྟའི་ནོ་བེལ་གཟེངས་རྟགས་ཀྱི་མཛད་སྒོ་དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། གང་མང་མང་ཕེབས་རོགས་གནང་། ད་ལྟ་བར་དུ་ཨ་ནི་ཉི་མ་100ལས་ད་ལྷག་ཕྱིན་སོང་། དེའི་བར་དུ་ཨ་ནི་མི་མང་གི་རྒྱབ་སྐྱོར་ཚད་མཐོ་པོའི་ངོས་ནས་གནང་སོང་། བཀའ་དྲིན་དཔེ་ཆེན་པོ་ཡིན། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཡོད། ཨ་ནི་ཡིན་པ་ཡིན་ནའི་མུ་མཐུད་ནས་ཨ་ནི་མི་མང་གི་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། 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 Thank you. Open a corridor so he can greet people. Open the corridor. You take it. Back up. Go, go, go back. Make a corridor. Please. Make a corridor, please. Camera, please. ཡ་ཡ་ཡ་ཡ། ཨོ་ཧ་ཧ་ཧ། Long live Tibet! ཨོ་ཡ། ཐུགས་རྗེ་ཆེ། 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 We must see an end to the colonial boarding school system and the cultural genocide that the children in Tibet are experiencing today. And I say to every brave Tibetan living in Tibet who might see us here today, we in the Australian Parliament, we see you. We see you. Tibetans must have the right to choose a future Dalai Lama using the traditional processes without any interference by the Chinese government. You face, as His Holiness has described, a calculated and systemic strategy aimed at the destruction of your national and cultural identity. But you do not face this oppression alone, and you cannot be left to struggle.